མཛའ་ཞིང་བརྩེ་བའི་བྱང་གི་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་པཎ་ཆེན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་104་པ། བློ་བཟང་རྒྱལ་བའི་རིང་ལུགས་པདྨོའི་ཚལ། དཔལ་ལྡན་ཡེ་ཤེས་འོད་ཀྱིས་རྒྱས་མཛད་པའི། རིས་མེད་འགྲོ་བའི་འདྲེན་པ་ཀུན་གྱི་གཙོ། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས་ཞེས་བསྔགས་པ། བདེ་ལྡན་ཞིང་གི་མགོན་པོ། སྙིགས་དུས་འགྲོ་བའི་མགོན་དུ་བསམ་བཞིན་དུ་བྱོན་པ། པཎ་ཆེན་ཐམས་ཅད་མཁྱེན་པ། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་དཔལ་བཟང་པོ་ནི། ཞིང་བཀྲ་ཤིས་རྩེར། ཡབ་ཐང་ལྷ་དང་། ཡུམ་ཉི་ཟླ་དབང་མོ་གཉིས་ཀྱི་སྲས་སུ། རབ་བྱུང་12་པའི་དུས་ཀྱི་ཕོ་ཉ་ཞེས་པ། ས་ཕོ་རྟའི་ལོར། ཧོར་ཟླ་10་པའི་ཚེས་4། གཟའ་སྐར་ཕུན་སུམ་ཚོགས་པའི་ཉིན། ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་དང་བཅས་སྐུ་འཁྲུངས། དེའི་ཚེ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་གནས་དེར་ལྷགས་ཏེ། མཁའ་དབྱིངས་འཇའ་སྤྲིན་གྱིས་ཁྱབ་པར་བྱས། མེ་ཏོག་གི་ཆར་ཕབ། དགའ་བའི་ཅ་ཅོའི་སྒྲ་བསྒྲགས། རྗེ་བཙུན་ཐམས་ཅད་མཁྱེན་པ་བློ་བཟང་ཡེ་ཤེས་དཔལ་བཟང་པོས་བཀའ་བསྒོས་དམ་ལ་བཞག་པའི་སྲུང་མ་ཐམས་ཅད་དང་། ཁྱད་པར་དཔལ་ལྡན་དམག་ཟོར་རྒྱལ་མོ་དང་། གནས་གསེར་ཇོ་བོ་ཆེན་པོ་གཉིས་འབྲལ་མེད་དུ་བྱོན་ཏེ། རྗེ་འདི་སྐུ་བལྟམས་པ་དང་མཉམ་དུ། དཔལ་ལྡན་ལྷ་མོས་ནག་ཕྱོགས་བདུད་སྡེ་སྲིད་ཀྱིས་གནོན་ཕྱིར། དྲེའི་ངར་སྐད་ཡང་ཡང་འདོན་པ་དང་། གཟིམ་ཁང་གི་ཁོ་ར་ཁོར་ཡུག་ཏུ་ཚག་སྒྲ་དང་འུར་སྒྲ་ཆེན་པོ་ནར་མར་བྱུང་། གནས་གསེར་བས་ནི་རྒྱུན་དུ་གུས་པས་མཆོད་པའི་ཚུལ་དང་། གནས་བདག་གི་ཚུལ་དུ་སྤྲུལ་པ་སྣ་ཚོགས་བསྟན་ཏོ། དེ་ལྟར་ཡུམ་ལས་སྐུ་བལྟམས་པའི་རྒྱལ་སྲས་གཞོན་ནུ་དེ་ནི། སྲིད་ཞིའི་དགེ་ལེགས་ཐམས་ཅད་གཟུགས་ཅན་གཅིག་ཏུ་བསྡུས་ཏེ། ཟླ་བ་དག་པའི་གཟུགས་སུ་བྱས་པ་ལྟར། པགས་པའི་མདོག་ནི་དཀར་ཞིང་དྭངས་ལ་འོད་འཚེར་བ། དབུ་གདུགས་ལྟར་ཟླུམ་ཞིང་རྗེ་ལ་སྤྱི་གཙུག་མཐོ་བ། སྤྱན་དཀྱུས་རིང་ཞིང་དཀར་ནག་འདྲེས་པ། བྱང་གི་གཟེངས་མཐོ་ཞིང་། ཆུ་འབྲས་བུམ་པ་ལྟར་དམར་བ་སོགས། མཚན་དཔེ་དང་ལྡན་པ། འཇིག་རྟེན་ཀུན་གྱི་མིག་གི་བདུད་རྩི་ལྟ་བུ་ཞིག་བྱུང་། དེའི་ཚེ་དཀར་ཕྱོགས་ཀྱི་ལྷ་དང་ཀླུ་རྣམས་ཀྱིས་ཁྲུས་གསོལ་བར་ངེས་ཤིང་། དངོས་སུ་ཡབ་ཡུམ་གྱི་མཆོད་གནས། དགེ་སློང་རྣམ་དག་ཅིག་གི་སྐུ་ཁྲུས་ཡང་ཡང་གསོལ། འཁྲུངས་ནས་ཟླ་བ་གཉིས་ཙམ་སོང་བ་ན། ཕྱག་གཉིས་ཐལ་མོ་ཡང་ཡང་སྦྱོར་བར་མཛད་པ་དང་། ཞལ་ནས་མ་ཎི་དང་དམིགས་བརྩེ་མ་རྒྱུན་དུ་འདོན་པར་མཛད། བྱིས་པ་ཐ་མལ་པའི་སྤྱོད་པ་ལས་རྣམ་པ་ཀུན་ཏུ་འདས་ཏེ། སྐྱིལ་ཀྲུང་བཅས་ནས་ཐུགས་དམ་མཛད་པ་དང་། ཕྱག་ཐལ་མོ་སྦྱར་ཏེ། མཆོག་གསུམ་གྱི་ཐུགས་རྗེས་བསྐུལ་བའི་གསོལ་འདེབས་མཛད་པ་དང་། ཆོས་སྟོན་པའི་ཕྱག་རྒྱ་མཛད་པ་དང་། རྡོར་དྲིལ་བཟུང་ནས་ཐུགས་དམ་མཛད་པ་དང་། གླེགས་བམ་ལ་གཟིགས་ནས་ཀློག་པའི་ཚུལ་མཛད་པ་སོགས། སྐྱེས་བུ་དམ་པའི་སྤྱོད་པས་དུས་འདའ་བར་མཛད་པ་ཞིག་བྱུང་བ་ན། ཕྱོགས་ཐམས་ཅད་དུ་དེའི་སྙན་གྲགས་རྒྱས་ཏེ། བཀྲ་ཤིས་ལྷུན་པོ་ནས་མགྲོན་གཉེར་ས་ཁུལ་པ་བརྟག་པ་མཛད་དུ་བྱོན་པར། རྗེ་གོང་མའི་སྐུའི་ཉེས་སྐྱོན་རྣམས་འཁྲུལ་མེད་དུ་ངོས་འཛིན་པར་མཛད་པ་སོགས། མཁས་གྲུབ་ཡིད་ཆེས་ཀྱི་ངེས་པ་རྙེད། འོན་ཀྱང་འཇིག་རྟེན་ཐམས་ཅད་ཡིད་ཆེས་པར་བྱ་བའི་ཕྱིར། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་དང་། མི་དབང་བསོད་ནམས་སྟོབས་རྒྱས་མཆོད་ཡོན། བཀྲ་ཤིས་ལྷུན་པོའི་སྐུ་ཚབ་བཅས་ནས། ལ་མོ་ཆོས་སྐྱོང་སྤྱན་དྲངས་ནས་ལུང་བསྟན་ཞུས་པར། བཀྲ་ཤིས་རྩེའི་སྲས་པོ་འདི། པཎ་ཆེན་ཐམས་ཅད་མཁྱེན་པ། རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོའི་སྐུའི་ཡང་སྲིད་འཁྲུལ་མེད་ཡིན་ཚུལ། སྔ་ཕྱིའི་རྒྱུ་མཚན་དུ་མ་དང་བཅས་ལུང་བསྟན་ནས། འཕྲལ་དུ་གདན་སར་སྤྱན་དྲངས་ནས། སྔ་སྲོལ་བྱེད་དགོས་ཚུལ་གསུངས་པ་ལྟར། དགུང་ལོ་3་དུ་ཕེབས་པ། ལྕགས་ཕོ་སྤྲེའུའི་ལོ། ཟླ་བ་9་པའི་ཚེས་26་གི་ཉིན། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ནས་བློ་བཟང་དཔལ་ལྡན་ཡེ་ཤེས་ཞེས་མཚན་གསོལ་གནང་ཞིང་། གངས་ལྗོངས་ཀྱི་སའི་ཆ་ཐམས་ཅད་དུ་དྲིལ་བསྒྲགས་ཏེ། ལྷ་སྡེ་མི་སྡེ་ཐམས་ཅད་ཀྱིས་གཏམ་སྙན་དར་ཆེར་བྱས། དེ་ནས་དགུང་ལོ་4་ར་ཕེབས་པ་ལྕགས་མོ་བྱིའི་ལོ། ཟླ་བ་6་པའི་ཚེས་1། རྒྱལ་ཕུར་སྒྲུབ་སྦྱོར་འཛོམས་པའི་ཐོག་བཀྲ་ཤིས་ལྷུན་པོ་ནས། ཕྱག་མཛོད་ཆེན་མོ་བློ་བཟང་ཚེ་དབང་དྲུང་འཁོར་རགས་རིམ་དང་བཅས་ཕེབས་ཏེ། བཀྲ་ཤིས་རྩེ་ནས་གདན་དྲངས། རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚབ་དང་། འཇམ་དབྱངས་གོང་མ་བདག་པོ་ཆེན་པོས་བསྔགས་པའི་ མི་དྲག་མང་བོ་དང་། མི་དབང་བསོད་ནམས་སྟོབས་རྒྱས་སྐུ་འཁོར་ལྟོས་ཆེ་བ་བཅས། རྒྱ་བོད་ཧོར་གསུམ་གྱི་ལྟ་བ་སྟོང་ཕྲག་མང་བོ་དང་། བཀྲ་ཤིས་ལྷུན་པོའི་བླ་མ་དགེ་འདུན་ཚང་མས་ཐོག་ཕྱོགས་འདུས་ཀྱི་དགེ་འདུན་ཁྲི་ཕྲག་མང་བོས་མཆོད་པའི་བྱེ་བྲག་སྣ་ཚོགས་པ་ཐོགས་ཏེ་བསུས་ནས། ཟླ་བ་དྲུག་པའི་ཚེས་4། རྒྱལ་བའི་ཆོས་འཁོར་བསྐོར་བའི་དུས་ཆེན་གྱི་ཉིན། བཀྲ་ཤིས་ལྷུན་པོ་དཔལ་གྱི་བདེ་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་གི་ཕོ་བྲང་རྒྱལ་མཚན་མཐོན་པོའི་གཟིམ་ཆུང་བཀའ་གདམས་ཕོ་བྲང་དུ་ཕེབས་སོ། དེ་ནས་སའི་སྟེང་གི་ཆོས་སྐུ་མཐའ་དག་གི་ཞབས་ཀྱི་པད་མོ་ལ་སྤྱི་བོས་གཏུགས་ཏེ་མངོན་པར་མཆོད་ཅིང་། མཁོ་དགུའི་ཡོ་བྱད་ཐམས་ཅད་རྫོགས་ལྡན་གྱི་སྤྲིན་བཞིན་དུ་འདུས་ཏེ། རྗེ་འདི་བའི་ཞབས་དྲུང་དུ་ཕུལ་ནས་གསོལ་བ་འདེབས་པ་ལ་བརྩོན་པར་གྱུར་ཏོ། དེ་ནས་རྗེ་འདི་བས་གཟིམ་ཆུང་གི་སྐུ་གསུང་ཐུགས་རྟེན་རྣམས་ལ་ལེགས་པར་གཟིགས་ཏེ། འདི་དང་འདིའོ་ཞེས་ངོས་འཛིན་མཛད་ཅིང་། རྗེ་གོང་མའི་དུས་ཀྱི་སྐུ་གསུང་ཐུགས་རྟེན་དངོས་སུ་མ་བཞུགས་པ་འགའ་ཞིག་གར་ཡོད་ཅེས་བཀའ་འདྲི་མཛད་པས། ཐམས་ཅད་ཡིད་ཆེས་ཀྱི་དད་པའི་གནས་ལ་བཀོད། དེ་ནས་ཡི་གེ་འབྲི་ཀློག་བརྡ་ཕུལ་བ་ཙམ་གྱིས་མཁྱེན་ཅིང་། གང་བློ་མ། ཤེས་བྱའི་ཁ་གཡང་མ་སོགས་ཆོས་སྤྱོད་རྣམས་གཟིགས་པ་ཙམ་གྱིས་ཞལ་འདོན་དུ་མཛད་ཆོག་པ་བྱུང་། དེ་ནས་རྗེ་འདི་བ་དགུང་ལོ་5ར་ཕེབས་པ་ཆུ་ཕོ་ཁྱིའི་ལོ། རྗེ་བཙུན་བླ་མ་ངག་དབང་བྱམས་པ་མཇལ་ཁར་ཕེབས་ནས། དངོས་འབུལ་ཚན་ཆེ་བ་དང་བཅས་ཞབས་བརྟན་གསོལ་འདེབས་རྒྱས་པར་མཛད་ཅིང་། ལྷག་པར་སྐུ་ན་ཕྲ་མོའི་དུས་འདི་ཉིད་ནས། པཎ་ཆེན་དབེན་ས་བ་སྐུ་གོང་མ་རྣམས་ཀྱི་རྣམ་ཐར་བཟང་བོ་ལ་སྤྱན་ཡར་ལྟ་མཛད་ནས། བཅོས་བསླད་མེད་པ་ཞིག་དང་། གྲོགས་ངན་གྱི་དབང་དུ་མ་སོང་བར། ཐོས་བསམ་སྒོམ་གསུམ་ལ་ཐུགས་བརྩོན་ཆེ་བར་མཛད་དེ། ཆོས་གྲྭ་ཆེན་པོ་འདིར་འཇམ་མགོན་རྒྱལ་བ་གཉིས་པའི་རིང་ལུགས་དྲི་མ་མེད་པ་ཆེས་ཆེར་འཕེལ་ཞིང་རྒྱས་པར་བྱས་པའི་ཐུགས་ཁུར་ཆེན་པོ་ཅི་ནས་ཀྱང་བཞེས་དགོས་ཞེས་གསོལ་འདེབས་མཛད་པ་ཐུགས་ལ་ཤིན་ཏུ་འཕྲོད་པ་བྱུང་སྟེ། དེའི་ཕྱིས་ཀྱང་བླ་མ་རིན་པོ་ཆེ་ནས་ང་ཆུང་ངུའི་དུས་ན་ཞལ་ཏ་འདི་འདྲ་མཛད་བྱུང་བ་དེ་སྙིང་ལ་ཕུར་བ་བཏབ་པ་ལྟ་བུ་ཞིག་བྱུང་ཞེས་རྗེ་འདིས་ཡང་ཡང་གསུང་ངོ་། དེ་ནས་ལ་མོ་ཆོས་སྐྱོང་ཆེན་པོས་དགེ་བའི་བཤེས་གཉེན་བྱམས་པ་རིན་པོ་ཆེའི་དྲུང་ནས་ཆོས་འདྲ་གསན་ན་ལེགས་ཞེས་ལུང་ཕེབས་པ་ལྟར། རྗེ་བཙུན་བླ་མ་ངག་དབང་བྱམས་པའི་དྲུང་ནས་བྱང་ཆུབ་ལམ་སྒྲོན་གྱི་ལུང་། རྣམ་འཇོམས་ཀྱི་ཞབས་སྲུང་། ཚེ་དབང་གྲུབ་རྒྱལ་ལུགས་དང་འཇམ་ལུགས། རྟ་མགྲིན་གསང་སྒྲུབ། གཙུག་ཏོར་རྣམ་རྒྱལ། སྒྲོལ་དཀར། གདུགས་དཀར། ཁྱུང་ནག་འཇམ་དབྱངས་ནང་སྒྲུབ། ཁྲོ་བོ་མེ་བརྩེགས། མགོན་པོ་ཕྱག་དྲུག་པའི་ཆོ་གའི་ལུང་བཅས་གསན། བཀའ་ཆོས་གསན་པའི་ཚེ། རྗེ་བཙུན་བླ་མ་ངག་དབང་བྱམས་པ་རིན་པོ་ཆེ་བཞུགས་ཁྲི་མཐོན་པོ་དང་། རྗེ་རང་ཉིད་སྟན་དམའ་བའི་སྟེང་དུ་བཞུགས་ཏེ། ཆོས་གསན་པས་ཀུན་སྤྱོད་འདུལ་བ་དང་། མདོ་སྡེ་ནས་འབྱུང་བ་ལྟར་མཛད་པས་བསྟན་པའི་མིག་རྒྱན་དུ་གྱུར་པ་མཛད་དོ། རྗེ་འདི་བས་བླ་མ་རིན་པོ་ཆེ་དེ་ཉིད་ལ་ཐུགས་དད་ཚད་མེད་པ་མཛད་ཅིང་། ལམ་སྒྲོན་གྱི་ལུང་གསན་སྐབས། དབུ་ཕྱོགས་ཕྱག་ཏུ་ཕུལ་བ་སྨྲ་བརྗོད་གཙང་ཞིང་། ཤར་རྒྱག་ཀློག་པ་གནང་བས་བླ་མ་རིན་པོ་ཆེ་ཐུགས་ཤིན་ཏུ་དགྱེས་པ་བྱུང་ངོ་། དེ་ནས་དགུང་ལོ་6ཏུ་ཕེབས་པ་ཆུ་མོ་ཕག་གི་ལོ་ཟླ་བ་དང་པོའི་ཚེས་11གི་ཉིན། གྲུབ་པའི་དབང་ཕྱུག་སྔགས་ཆེན་ཞལ་སྔ་ནས་བློ་བཟང་བཟོད་པ་ཡོངས་འཛིན་དུ་མངའ་གསོལ་ཏེ། ཐོག་མར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་འབུམ་ནང་ནས་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་བརྟེན་པའི་བླ་མའི་རྣལ་འབྱོར་དབྱངས་ཅན་མའི་བསྟོད་པ་ལྷའི་གླུ་དབྱངས། འཇམ་དཀར་གྱི་སྒྲུབ་ཐབས་ཤེས་རབ་མཆོག་སྦྱིན། འཇམ་དབྱངས་ཨ་ར་པ་ཙ་ནའི་སྒྲུབ་ཐབས་ནོར་བུ་ཆུ་ཤེལ་དང་བློ་གསལ་ཀུན་ཏའི་དགའ་བྱེད། སྨྲ་སེང་གི་སྒྲུབ་ཐབས་རྨོངས་པའི་རྙོག་སེལ་ནོར་བུ་ཆུ་དྭངས་མ་དང་ཤེས་རབ་གསལ་བྱེད་དང་། དབྱངས་ཅན་མའི་སྒྲུབ་ཐབས། འཇམ་དབྱངས་ཀྱི་བསྟོད་པ་ཤེས་རབ་གསལ་བྱེད། འཇམ་དཀར་གྱི་བསྟོད་པ་བློ་གྲོས་མིག་འབྱེད་ཀྱི་ཐུར་མ་དང་། རྗེའི་གསུང་ཐོར་བུ་ནས་དབྱངས་ཅན་མའི་སྒྲུབ་ཐབས་རྣམས་ཀྱི་ལུང་གསན་པར་མཛད་དོ། དེ་ནས་ཡོངས་འཛིན་རིན་པོ་ཆེ་འདི་ལ་བདེ་གསང་འཇིགས་གསུམ་གྱི་དབང་དང་རྗེས་གནང་མང་བོ་དང་། བཀའ་འགྱུར་རིན་པོ་ཆེའི་ལུང་དང་། རྗེ་རིན་པོ་ཆེའི་གསུང་འབུམ་གྱི་ལུང་སོགས་གསན་པས་རྩ་བའི་བླ་མ་བཀའ་དྲིན་ཟླ་མེད་དུ་འཛིན་པར་མཛད་དོ། དེ་ནས་རྗེ་འདི་བ་དགུང་ལོ་7ཏུ་ཕེབས་པ་ཤིང་ཕོ་བྱི་བའི་ལོ། བཀྲ་ཤིས་ལྷུན་པོའི་དགེ་འདུན་ཚང་མས་འདུས་པ་རྒྱ་མཚོའི་དབུས་སུ། འཇིགས་མེད་སེང་གེའི་ཁྲི་ལ་ཕེབས་ནས་ དགེ་འདུན་ཚང་མར་ཕྱག་དབང་དང་ཆོས་ཀྱི་བདུད་རྩི་གནང་དགོས་ཞེས་ཡང་ཡང་གསོལ་བ་བཏབ་པ་ན། ཡོངས་འཛིན་རིན་པོ་ཆེ་བློ་བཟང་བཟོད་པ་ལས་བསླབ་སྡོམ་བཞེས་ཏེ། ངུར་སྨྲིག་གི་རྒྱལ་མཚན་གསོལ་ནས། ཟླ་བ་དགུ་བའི་ཚེས་10འི་ཉིན། མི་དབང་བསོད་ནམས་སྟོབས་རྒྱས་ཀྱིས་སྤྱན་དྲངས་ཏེ། གཙུག་ལག་ཁང་ཆེན་པོར་མི་འཇིགས་སེང་གེའི་ཁྲི་ལ་ཕེབས་ནས། ཚངས་པའི་དབྱངས་ཀྱིས་མཆོག་གསུམ་གྱི་ཐུགས་རྗེ་བསྐུལ་ཏེ། བདེན་པའི་མཐུ་བརྗོད་པའི་ལྗགས་བསྔོ་གནང་ཞིང་། དགེ་འདུན་ཚང་མར་ཕྱག་དབང་སྩལ་བས། དགེ་འདུན་རྣམས་ཐུགས་ཡིད་ཚིམ་པར་མཛད། རྒྱལ་བ་མཆོག་ནས་ཀྱང་དགེ་འདུན་གྱི་སྡེ་ཆེན་པོའི་དབུས་སུ་ཆོས་ཀྱི་བདུད་རྩི་གནང་བས་དབུ་ཚུགས་པ་ལེགས་ཞེས་རྟེན་འབྱུང་གི་དངོས་པོ་རྒྱ་ཆེ་བར་སྩལ་ཞིང་། མི་དབང་བསོད་ནམས་སྟོབས་རྒྱས་སོགས་ཆེ་དགུ་ཚང་མས་སྲིད་ན་དཀོན་པའི་འབྱོར་བའི་ཁྱད་པར་སྣ་ཚོགས་པ་ཕུལ་ཏེ་མཆོད། དེ་ནས་རྗེ་འདི་ཉིད་དགུང་ལོ་12སུ་ཕེབས་པ་ས་མོ་སྦྲུལ་གྱི་ལོ། སྔགས་ཆེན་ཞལ་སྔ་ནས་བློ་བཟང་དཔལ་འབྱོར་གྱིས་དབུས་སྔགས་གྲྭའི་དགེ་འདུན་ཚང་མས་ཞབས་བརྟན་གསོལ་འདེབས་ཤིག་གི་བཀའ་རྩོམ་ཞུས་པར། ཨོཾ་བདེ་ལེགས་སུ་གྱུར་ཅིག། བློ་གྲོས་དཔག་བསམ་ལྗོན་པའི་རྩ་བ་བརྟན། བཟང་པོའི་ཡལ་ག་ལོ་མ་མེ་ཏོག་རྒྱས། དཔལ་ལྡན་ཡེ་ཤེས་འབྲས་བུས་འགྲོ་བ་ཀུན། ཚིམ་མཛད་རྗེ་བཙུན་བླ་མར་གསོལ་བ་འདེབས། དགེ་ལེགས་ཡོན་ཏན་ཀུན་གྱི་གཞིར་གྱུར་པའི། བློ་བཟང་རྒྱལ་བའི་བསྟན་པ་འཛིན་པ་ལ། དཔལ་ལྡན་མཁས་ཀུན་གཙུག་གི་རྒྱན་གྱུར་པ། ཡེ་ཤེས་མཚན་ལྡན་ཞབས་ལ་གསོལ་བ་འདེབས། བློ་བཟང་མཁྱེན་བརྩེའི་དཀྱིལ་འཁོར་རྒྱས་པ་ལས། དཔལ་ལྡན་ཡེ་ཤེས་སྣང་བ་འབུམ་འཕྲོ་བའི། གདུལ་བྱའི་ཉོན་མོངས་སྨིན་པ་མ་ལུས་པ། སེལ་མཛད་རྗེ་བཙུན་བླ་མར་གསོལ་བ་འདེབས། ཐུབ་མཆོག་ཟས་གཙང་སྲས་པོའི་བསྟན་པ་དང་། ཁྱད་པར་བློ་བཟང་རྒྱལ་བའི་རིང་ལུགས་ཀུན། སྤེལ་ཞིང་འགྲོ་རྣམས་ཐར་ལམ་འགོད་མཛད་པའི། དཔལ་ལྡན་ཡེ་ཤེས་དབང་པོ་ཞབས་བརྟན་ཤོག། དེང་ནས་བདག་སོགས་འགྲོ་བ་མ་ལུས་པ། ཐེག་མཆོག་དགེ་བའི་བཤེས་ཀྱིས་རྗེས་བཟུང་ནས། མདོ་སྔགས་ཟུང་འབྲེལ་ཉམས་ལེན་མཐར་ཕྱིན་ཏེ། ས་བཅུ་རིམ་བགྲོད་རྣམ་མཁྱེན་མྱུར་ཐོབ་ཤོག། ཅེས་པ་དང་། བླ་བརྒྱུད་གསོལ་འདེབས་ཁ་སྐོང་དུ་བཅུག་ཆོག་པའི་ཚིགས་བཅད་གཅིག་གིས་ཞུས་པར། བློ་བཟང་རྒྱལ་བའི་རིང་ལུགས་པདྨའི་ཚལ། དཔལ་ལྡན་ཡེ་ཤེས་འོད་ཀྱིས་རྒྱས་མཛད་པའི། རིས་མེད་འགྲོ་བའི་འདྲེན་པ་ཀུན་གྱི་གཙོ། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས་ཞེས་པ་གནང་སྟེ། འདི་གཉིས་ནི་སྐུ་ཚེ་འདིའི་བཀའ་རྩོམ་གྱི་ཐོག་མ་ཡིན་ཞིང་། དེ་སྔ་སྙན་ངག་ལ་སྦྱོང་བར་མ་མཛད་ཀྱང་། སྙན་ངག་གི་ཚིག་རྒྱན་ངོ་མཚར་བའི་ཚིག་སྦྱོར་ཕུན་སུམ་ཚོགས་པ་ཐོགས་མེད་དུ་གནང་བ་འདི་འདྲ་བ་ངོ་མཚར་ཆེ་བོ་ཞེས་མཁས་པ་རྣམས་ཡ་མཚན་དུ་འཛིན་ཅིང་། སྐུ་ཚེ་འདིར་མཁས་གྲུབ་སྨྲ་བའི་ཉི་མ་སླར་དངོས་སུ་བྱོན་པ་འདྲ་བ་ཞིག་ངེས་པར་འབྱུང་ངོ་ཞེས་དགེ་འདུན་ཚང་མ་ཡིད་ཆེས་ཀྱི་དད་པ་ཐོབ་སྟེ། རྗེ་འདིའི་བསྟོད་བསྔགས་འབའ་ཞིག་བརྗོད་པས་གཏམ་གཞན་གླེང་བའི་གོ་སྐབས་འཕྲོག་པ་ལྟ་བུར་གྱུར་ཏོ། དེ་ནས་རྗེ་འདི་བ་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་མཇལ་བར་ཤིན་ཏུ་རིང་བར་གྱུར་ནས། ལོ་འདིར་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོའི་ཞལ་མཇལ་ཞིང་། དགེ་ཚུལ་གྱི་སྡོམ་པ་ཞུ་བ་སོགས་ཀྱི་ཆེད་དུ་ཕེབས་ཆོག་པ་དགོས་ཞེས་རྒྱལ་དབང་མཆོག་ལ་ཞུ་བར་མཛད་པ་ན། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ཡང་ཐུགས་ཤིན་ཏུ་དགྱེས་ནས། དེང་ཀྱང་པཎ་ཆེན་མཆོག་གི་སྤྲུལ་པའི་སྐུ་མཇལ་འདོད་སྐོམ་པ་ཆུ་འདོད་ལྟ་བུར་ཡོད་པས། དབུས་ཕྱོགས་སུ་ཕེབས་བཞེད་པ་ཅིས་ཀྱང་ལེགས་ཞེས། མགྲོན་གཉེར་ཡོན་ཏན་ལེགས་གྲུབ་སོགས་དྲུང་འཁོར་ཁ་ཤས་ཕེབས་བསུར་གཏོང་བ་གནང་། དེ་ནས་བཀྲ་ཤིས་ལྷུན་པོ་ནས་ཆིབས་བསྐྱོད་དེ། ལམ་བར་གྱི་དད་འདུན་ཐམས་ཅད་མཐོང་ཐོས་དྲན་རེག་གི་སྒོ་ནས་སྨིན་གྲོལ་ལ་བཀོད་ཅིང་། ཟླ་བ་བཞི་བའི་ཚེས་10འི་ཉིན། ཕོ་བྲང་ཆེན་པོ་པོ་ཏཱ་ལར་ཕེབས་ཏེ། རྒྱལ་བ་ཡབ་སྲས་གསེར་ཞལ་ལྷན་སྐྱེས་ནས་ལྷ་མི་ཐམས་ཅད་ཚིམ་པར་མཛད། དེ་ནས་ས་ག་ཟླ་བའི་ཚེས་15འི་ཉིན། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དུ་ཕེབས་ཏེ། སངས་རྒྱས་དངོས་དང་དབྱེར་མ་མཆིས་པ། ཇོ་བོ་ཤཱཀྱ་མུ་ནེའི་དྲུང་དུ། གངས་རིའི་མགོན་པོ་རྒྱལ་དབང་ཐམས་ཅད་མཁྱེན་པ་ཆེན་པོ། རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོ་དཔལ་བཟང་བས་མཁན་སློབ་སྦྲགས་མ་མཛད། ཡོངས་འཛིན་བློ་བཟང་བཟོད་པས་དེའི་གོ་བ་དང་། དེ་མོ་སྤྲུལ་པའི་སྐུ་སོགས་གངས་རིའི་ཁྲོད་ཀྱི་འདུལ་འཛིན་མཆོག་ཏུ་གྱུར་པ་སྤྱི་ཚོགས་ཀྱི་དབུས་སུ་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་ལེགས་པར་བཞེས་ཏེ། སྟོན་པ་ཐུབ་པའི་དབང་པོའི་གདུང་འཚོབ་ངུར་སྨྲིག་གི་རྒྱལ་མཚན་འཛིན་པ་རྣམས་ཀྱི་གཙུག་གི་ནོར་བུ་དབང་བསྐུར་བར་མཛད་དོ། དེ་སྐབས་རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ལ་འཇམ་དབྱངས་ཨ་ར་པ་ཙ་ན་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོ་སོགས་ཀྱི་རྗེས་གནང་དང་། རྗེ་བདག་ཉིད་ཆེན་པོའི་བསྟན་པའི་སྙིང་པོ་ ལམ་རིམ་བསྡུས་དོན་དང་། ཤེས་རབ་བློ་འཕེལ་གྱི་གདམས་པའི་མཆོག་དགའ་ལྡན་ལྷ་བརྒྱ་མ་བཅས་གསན་ཞིང་། དབང་ལུང་མན་ངག་མཐའ་དག་སླར་བུམ་པ་གང་བྱོའི་ཚུལ་དུ་རིམ་གྱིས་ཞུས་ཆོག་པ་དགོས་ཞེས་ཞུ་བར་མཛད། དེ་ནས་གཙང་དུ་ཆིབས་ཁ་བསྐྱོད་དེ། ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་རྒྱལ་བསྟན་མི་ནུབ་པའི་སྲོག་ཤིང་དུ་གཡོ་བ་མེད་པར་བཞུགས་ཤིང་། གདུལ་བྱ་རྣམས་ལ་འདོམས་ཕྱིར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱིས་དུས་འདའ་བར་མཛད། དེ་ནས་རྗེ་བདག་ཉིད་ཆེན་པོའི་མཛད་པ་རྣམ་ཐར་ལྟར། དང་པོར་རྒྱ་ཆེན་ཐོས་པ་མང་དུ་འཚོ་བར་བཞེད་ནས། ཡོངས་འཛིན་བློ་བཟང་བཟོད་པ་ལ་མདོ་སྔགས་ཀྱི་ཆོས་ནར་མར་གསན་ཞིང་། རྗེ་འདི་བ་དགུང་ལོ་15་ར་ཕེབས་པ། ཆུ་བོ་སྤྲེའུའི་ལོ། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོར་མདོ་སྔགས་ཀྱི་ཆོས་བཀའ་རྒྱ་ཆེན་པོ་ཞུ་བའི་ཕྱིར། ཟླ་བ་ལྔ་པའི་ནང་དུ་སྐུ་མདུན་དུ་བཅར་ཆོག་པ་དགོས་ཞེས་ཞུ་བར་མཛད་པར། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ཐུགས་ཤིན་ཏུ་དགྱེས་ནས་ཕེབས་བསུ་བ་གནང་། རྗེ་འདིས་བཀྲ་ཤིས་ལྷུན་པོ་ནས་ཆིབས་ཁ་བསྐྱོད་དེ། ཟླ་བ་དྲུག་པའི་ཚེས་5འི་ཉིན་ཕོ་བྲང་ཆེན་པོར་ཕེབས། ཟླ་བ་དྲུག་པའི་ཚེས་12་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་ནས་ཆོས་ཀྱི་དབུ་བཙུགས་ཏེ། རྡོ་རྗེ་ཕྲེང་བའི་དབང་ཡོངས་རྫོགས། མི་ཏྲ་བརྒྱ་རྩ། བ་རི་བརྒྱ་རྩ། སྣར་ཐང་བརྒྱ་རྩ། སྒྲུབ་ཐབས་རྒྱ་མཚོ། མགོན་ཆེན་13། འཇིགས་བྱེད་13་མའི་དབང་སོགས། སྤྱི་བཀའ་དང་ཟུར་བཀའ་མཐའ་ཡས་པ་གསན། བདེ་མཆོག་འཁོར་བསྒྱུར་གྱི་དབང་གི་སྐབས། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་དཔལ་འཁོར་ལོ་སྡོམ་པའི་སྐུར་དངོས་སུ་བཞེངས་ནས། དབང་བསྐུར་བའི་བྱ་བ་མཛད་པར་གཟིགས་པ་སོགས། དག་པའི་གཟིགས་སྣང་ངོ་མཚར་བ་བསམ་གྱིས་མི་ཁྱབ་པ་བྱུང་། ཟླ་བ་དགུ་པའི་ཚེས་8་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བརྩམས་པའི་དབུ་ཚུགས་ཏེ། ཚེས་8་ཀྱི་ཉིན་སློབ་མ་རྗེས་འཛིན་དང་། དགུ་ལ་སྟ་གོན་གནང་། དེ་ནས་ཚེས་14འི་བར་ལ་མཚམས་ཆོག་དང་རྡུལ་ཚོན་གྱི་དཀྱིལ་འཁོར་འགྲུབ་པར་མཛད། ཚེས་15་ནས་དུས་འཁོར་གྱི་དབང་དངོས་གཞི་ཞུས་པ་ལྟར་འཇུག་པའི་དབང་བདུན། དབང་གོང་མ། གོང་ཆེན། རྡོ་རྗེ་སློབ་དཔོན། བདག་པོ་ཆེན་པོའི་དབང་བཅས་དངོས་གྲུབ་ཐམས་ཅད་མཁྱེན་པ་ནས་བརྒྱུད་པའི་དབང་ཟབ་མོ་ཕྱག་ལེན་རྣམ་པར་དག་པ་རྒྱས་པར་སྩལ་ཏེ། རིགས་ལྡན་འཇམ་དཔལ་གྲགས་པ་སླར་ཡང་གངས་ཅན་འགྲོ་བའི་མགོན་དུ་བྱོན་པ་ཡིན་པ་ལྟར། འཇིག་རྟེན་ཀུན་ལ་དེ་ལྟར་ཡིན་ནོ་ཞེས་གོ་བར་བྱས་པའི་ཕྱིར། དཔལ་དུས་ཀྱི་འཁོར་ལོའི་བདག་པོར་དབང་བསྐུར་བར་མཛད་དོ། དེ་ནས་དེད་དཔོན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རྙེད་ནས་རང་ཡུལ་དུ་ལོག་པ་ལྟར། རྗེ་འདི་བ་འཕགས་མཆོག་ཕྱག་ན་པདྨོའི་ཞལ་གྱི་བུམ་བཟང་ལས་ཡོང་བའི་མདོ་སྔགས་ལེགས་བཤད་ཀྱི་བདུད་རྩིས་ཐུགས་ལེགས་པར་ཚིམ་ནས། གངས་རིའི་མགོན་པོ་རྒྱལ་བ་མཆོག་ལ་ནམ་མཁའ་མཛོད་ཀྱི་སྒོ་འཕར་ཕྱེ་བ་ལྟར། སྲིད་ན་དཀོན་པའི་ཡོ་བྱད་ཀྱི་ཁྱད་པར་མཐའ་ཡས་པས་མཆོད། དབུས་ཕྱོགས་ཀྱི་སྐལ་བ་དང་ལྡན་པ་མཐའ་དག་ཞལ་གྱི་དཀྱིལ་འཁོར་མཐོང་བ་དང་། གསུང་གི་བདུད་རྩི་ཐོས་པ་དང་། ཕྱག་གིས་རེག་པས་རང་རང་གི་སྐལ་བ་དང་འཚམ་པར་སྨིན་གྲོལ་ལ་འགོད་པར་མཛད་ནས། གཙང་དུ་ཆིབས་ཁ་བསྐྱོད་དེ། ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས། དེ་ནས་རྒྱལ་བ་མཆོག་གི་བཀའི་བསྡུས་གྲྭ་ནས་བཟུང་གཞུང་ལུགས་ཆེན་མོ་རྣམས་ལ་གསན་སྦྱོང་མཛད་དགོས་པར་སྐུལ་མ་མཛད་པ་ཐུགས་ལ་བཅངས་ཏེ། དགུང་ལོ་16་པ་ཆུ་བྱ་ལོ། ཟླ་བ་དྲུག་པའི་ཚེས་4་ནས་བསྡུས་གྲྭའི་གསན་སྦྱོང་གི་དབུ་བཙུགས་པ་རིང་པོ་མ་ཐོགས་པར་རིག་པའི་སྒོ་ཕྱེས་ཏེ། མཁས་པ་མཐའ་དག་དྲི་མ་མེད་པའི་རིག་པའི་ང་རོས་སྐྲག་པར་མཛད། ལོ་གཅིག་ལ་བསྡུས་གྲྭའི་གསན་སྦྱོང་མཐར་ཕྱིན་པར་མཛད་དེ། དགུང་ལོ་17་པ་ཤིང་ཁྱི་ལོ་ཟླ་བ་དང་པོའི་ཚེས་8་ནས་ཚད་མ་རྣམ་འགྲེལ་གྱི་མཐའ་དཔྱོད་ལ་སྦྱོང་བའི་དབུ་ཚུགས། རྗེ་འདི་བ་བསྡུས་གྲྭའི་གསན་སྦྱོང་མཛད་པའི་གོང་ཙམ་ནས་ཡོངས་འཛིན་བློ་བཟང་བཟོད་པ་ཞིང་གཤེགས་ཏེ། རིག་པ་སྨྲ་བའི་གཙུག་ནོར་སྤྱི་ཁང་85་ནས་བློ་བཟང་ཆོས་འཕེལ་ཡོངས་འཛིན་དུ་ཕེབས་ཏེ་གསན་སྦྱོང་གི་ཞབས་སྐུལ་ཞུས། དེ་ནས་རྣམ་འགྲེལ་གྱི་མཐའ་དཔྱོད་མྱུར་བར་མཐར་ཕྱིན་ཏེ། རྣམ་འགྲེལ་གྱི་གཞུང་ལ་སྦྱོང་བར་བཞེད་པ་ན། རྣམ་འགྲེལ་རྩ་བ་དང་། རྗེ་སྨོན་ལམ་དཔལ་བའི་རྣམ་འགྲེལ་གྱི་དྲུག་ཀ་གཉིས་སྦྱར་ཏེ་སྦྱོང་བར་མཛད་ཅིང་། རྒྱལ་ཚབ་དར་མ་རིན་ཆེན་གྱིས་མཛད་པའི་རྣམ་བཤད་ཐར་ལམ་གསལ་བྱེད་དང་། མཁས་གྲུབ་ཐམས་ཅད་མཁྱེན་པས་མཛད་པའི་དྲུག་ཆེན་རིགས་པའི་རྒྱ་མཚོ་གཉིས་ལ་ཡང་ལེགས་པར་གཟིགས་ཏེ། གཞལ་བྱའི་གནས་གསུམ། ཚད་མ་གསུམ་གྱིས་གཏན་ལ་འབེབས་པ་ལ། དཔལ་ལྡན་ཆོས་ཀྱི་གྲགས་པ་སླར་ཡང་ཡོང་བ་བཞིན། དྲི་མ་མེད་པའི་རིག་པའི་ང་རོས་རེ་རེས་ཀྱང་གངས་རིའི་ཁྲོད་ཀྱི་མཁས་པར་རློམ་པ་མཐའ་དག་གི་སྤོབས་པ་ལན་མེད་དུ་མཛད་དོ། དེ་ནས་རྗེ་ཉིད་དགུང་ལོ་20ར་ཕེབས་པ་མེ་མོ་གླང་གི་ལོ། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོར་ཐུགས་རྫོགས་བཞེས་པར་ཕེབས་པར་ཐག་ཆོད་ཅིང་། བསྟན་འགྲོའི་སྤྱིའི་དགག་ཆགས་ཀྱིས། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོ་ལོ་དེའི་ཟླ་བ་2པའི་ཚེས་3ལ་ཞིང་གཤེགས་པ་བསམ་པས་ཐུགས་ངལ་ཚད་མེད་པ་མཛད་ཅིང་། དགོངས་རྫོགས་རྒྱ་ཆེན་པོ་སྒྲུབ་པར་མཛད། དེ་ནས་ལོ་དེའི་ཟླ་བ་6པའི་ཚེས་4། རྒྱལ་བའི་ཆོས་འཁོར་བསྐོར་བའི་དུས་ཆེན་ཉིན། བླ་བྲང་རྒྱལ་མཚན་མཐོན་པོའི་གཟིམ་ཆུང་ཡིད་དགའ་ཆོས་འཛིན་དུ། རིག་པ་སྨྲ་བའི་གཙུག་གི་ནོར་བུ། གནས་བརྟན་འདུལ་བ་འཛིན་པ་ཆེན་པོ། ཡོངས་འཛིན་བློ་བཟང་ཆོས་འཕེལ་གྱིས་མཁན་པོ་མཛད། ཐོས་བསམ་གླིང་། ཞལ་སྔ་ནས་བློ་བཟང་བཀྲ་ཤིས་ཀྱིས་ལས་སློབ། ཤར་རྩེའི་ཞལ་སྔ་ནས་བློ་བཟང་མཁས་མཆོག་གིས་གསུང་སྟོན། སྤྱི་ཁང་ཞལ་སྔ་ནས་བློ་བཟང་བརྩོན་འགྲུས་ཀྱིས་དུས་གོ་བ། སྔགས་ཆེན་ཞལ་སྔ་ནས་བློ་བཟང་དཔལ་འབྱོར་གྱིས་ལྷུང་བཟེད་འགྲིམ་པ་མཛད་ནས། ཁ་སྐོང་གི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་རྫོགས་བཞེས་ཏེ། ཐུབ་པའི་དབང་པོ་སླར་ཡང་གངས་རིའི་ཁྲོད་དུ་བྱོན་པ་ཇི་ལྟ་བུར་གྱུར་ཏོ། དེ་ནས་འཇམ་མགོན་བསྟན་པའི་སྲོག་ཤིང་རྗེ་བཙུན་བླ་མ་ངག་དབང་བྱམས་པ་གདན་དྲངས་ནས། ཐོག་མར་བྱང་ཆུབ་ལམ་རིམ་བདེ་ལམ་གྱི་ཁྲིད་མྱོང་ཁྲིད་དུ་མཛད་དེ་རྒྱས་པར་གསན། དེ་ནས་ལམ་རིམ་ཆེན་མོའི་ཞལ་ལུང་གསན་པས། རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོའི་ཕ་རོལ་ཏུ་ཕྱིན་པར་གྱུར་ཏེ། གངས་རིའི་ཁྲོད་འདིར་བྱང་ཆུབ་ལམ་རིམ་འཆད་པ་ལ་སུས་ཀྱང་འགྲན་དུ་མེད་པ། མཁས་གྲུབ་སྨྲ་བའི་ཉི་མ་སླར་ཡང་བྱོན་པ་ཇི་ལྟ་བུར་གྱུར་ཏོ། དེ་ནས་རིམ་བཞིན་རྗེ་བཙུན་ངག་དབང་བྱམས་པའི་ཞབས་དྲུང་དུ། དཔལ་གསང་བ་འདུས་པའི་དབང་དང་། འདུས་པའི་རྩ་རྒྱུད་འགྲེལ་བ་བཞི་སྦྲགས་ནས་འཆད་པའི་བཤད་སྲོལ་གསང་ཆེན་རྒྱུད་སྡེ་རྒྱ་མཚོའི་སྙིང་པོའི་བཅུད་བྱུང་བ། གོང་ན་མེད་པའི་ལེགས་བཤད་ཀྱི་གཏེར་ཆེན་པོ་གསན། དེ་ནས་དཔལ་གསང་བ་འདུས་པའི་རིམ་གཉིས་ཀྱི་ཁྲིད་དང་། དཔལ་འཁོར་ལོ་སྡོམ་པའི་དབང་དང་། དེའི་རིམ་གཉིས་ཀྱི་ཁྲིད། བདེ་མཆོག་དྲིལ་བུ་ལུགས་ཕྱི་ནང་གཉིས་ཀའི་དབང་དང་། དེའི་རིམ་གཉིས་ཀྱི་ཁྲིད། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རིམ་གཉིས་ཀྱི་ཁྲིད། བཀའ་གདམས་ཐིག་ལེ་16གི་དབང་དང་མན་ངག་བཅས་གནང་སྟེ། རྗེ་བཙུན་བླ་མ་ངག་དབང་བྱམས་པས་རྗེ་འདི་གསང་ཆེན་བསྟན་པའི་བདག་པོར་མངའ་གསོལ་ཏོ། དེ་ནས་སྔགས་གྲྭའི་དགེ་འདུན་ཚང་མས་གསོལ་བ་ནན་གྱིས་བཏབ་ནས། རྗེ་འདི་སྔགས་ཁང་དུ་ཕེབས་ཏེ། སྔགས་པ་ཚོགས་ཡོངས་ཀྱི་ཐོག་སྐལ་བ་དང་ལྡན་པ་གཞན་མང་བོ་བཅས། དགེ་འདུན་600སྐོར་ལ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དབང་ཆེན་སྟ་གོན་དང་བཅས་པ་རྒྱས་པར་སྩལ། དེ་ནས་རྗེ་བཙུན་བླ་མ་ངག་དབང་བྱམས་པས་བཀྲ་ཤིས་ལྷུན་པོའི་ཚོགས་ཆེན་ལ་ལམ་རིམ་གྱི་ཁྲིད་རྒྱས་པ་ཞིག་གནང་དགོས་སོ་ཞེས་སྐུལ་མ་མཛད་པ་ལྟར། ཚོགས་ཆེན་ལ་ལམ་རིམ་གྱི་ཁྲིད་རྒྱས་པ་སེམས་བསྐྱེད་མཆོད་པ་དང་བཅས་པ་གནང་། དེ་ནས་ལྕང་སྐྱ་རིན་པོ་ཆེ་ཕེབས་ཏེ། རྗེ་འདི་ཚོགས་དབུར་སྤྱན་དྲངས་ནས། ཞབས་བརྟན་རྒྱས་པ་འབུལ་བར་མཛད་ཅིང་། ཆོས་ཀྱི་བདུད་རྩི་སྩོལ་དགོས་པར་གསོལ་འདེབས་མཛད་པ་ལྟར། གཟིམ་ཆུང་ཉི་འོད་ཆེ་བར་ལྕང་སྐྱ་རིན་པོ་ཆེའི་འཁོར་བཅས་དང་། དེ་སྐབས་བདག་ཀྱང་སྐྱབས་མགོན་མཆོག་གི་ཞལ་མཇལ་བར་ཡོང་བ། དེས་འགྲིག་སྟེ། བདག་ཅག་རྣམས་ལ་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་དབང་བཞི་ཆེས་རྒྱས་པར་སྩལ། གཞན་ཡང་ལྕང་སྐྱ་རིན་པོ་ཆེ་ལ་སྔགས་ཀྱི་ཟབ་ཆོས་མང་དག་གནང་ཞིང་། ལྕང་སྐྱ་རིན་པོ་ཆེ་འདི་ཉིད་མདོ་སྔགས་ཐམས་ཅད་ལ་མཁས་པའི་ཕུལ་དུ་ཕྱིན་པ་སུས་ཀྱང་འགྲན་དུ་མེད་པ་ཞིག་ཡིན་ཡང་། རྗེ་བླ་མ་མཆོག་འདིས་དབང་བཤད་རྣམས་ལ་ཐུགས་ཤིན་ཏུ་དགྱེས་ནས། ལེགས་སོ་བརྗོད་པར་མཛད། དེ་ནས་བདག་གིས་གསོལ་བ་བཏབ་སྟེ། གཟིམ་ཆུང་ཡིད་དགའ་ཆོས་འཛིན་དུ་བདག་དང་ཟླ་བོ་རི་ཁྲོད་པ་16ཙམ་ཞིག་ལ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་བསྐྱེད་རིམ་དང་རྫོགས་རིམ་གྱི་ཁྲིད། ལག་རྗེས་རྒྱུད་བླའི་མཆོད་པ་དང་བཅས་པ་རྒྱས་པར་སྩལ། དེ་ནས་ཚོགས་ཆེན་ལ་ལམ་རིམ་ཆེན་མོའི་ཞལ་ལུང་རྒྱས་པར་སྩལ། རིམ་གྱིས་ཚོགས་ཆེན་ལ་གདུགས་དཀར་གྱི་དབང་ཆེན། ཚེ་དཔག་མེད་ལྷ་དགུའི་དབང་ཆེན། ཐུབ་པ་དམ་ཚིག་གསུམ་བཀོད་ཀྱི་དབང་ཆེན། དཔལ་མོ་ལུགས་11ཞལ་གྱི་དབང་ཆེན་རྣམས་སོ་སོར་སྟ་གོན་དང་བཅས་རྒྱས་པར་སྩལ། དེ་ནས་ལྕང་སྐྱ་རིན་པོ་ཆེའི་དབུས་སུ་སྤྱན་དྲངས་ཏེ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་དགོས་པར་གསོལ་བ་བཏབ་པ་ན། ཕོ་བྲང་ཆེན་པོ་པོ་ཏ་ལའི་གཟིམ་ཆུང་ཁམས་གསུམ་རྣམ་རྒྱལ་དུ་སློབ་མ་རྗེས་འཛིན་གྱི་ཆོ་ག་མཛད། དེ་ནས་ཚོམས་ཆེན་དུ་ལྕང་སྐྱ་རིན་པོ་ཆེས་དབུས་དགེ་འདུན་2000བརྒལ་བར་དཔལ་དུས་ཀྱི་འཁོར་ལོའི་དབང་སྟ་གོན་དང་བཅས་པ་ཡོངས་རྫོགས་གནང་སྟེ། དུས་འཁོར་གྱི་དཔལ་དུས་ཀྱི་འཁོར་ལོའི་བསྟན་པ་ཉིན་མོ་ལྟར་གསལ་བར་མཛད་དོ། དེ་ནས་སེ་འབྲས་དགེ་གསུམ་རྒྱུད་སྟོད་སྨད་སོགས་དབུས་ཕྱོགས་ཀྱི་དགེ་འདུན་རྣམས་ལ་མདོ་སྔགས་ཀྱི་ཆོས་རྒྱ་ཆེར་སྩལ་ཏེ། བསྟན་པ་ལ་བྱ་བ་རྒྱ་ཆེར་མཛད་དོ། དེ་ནས་གཙང་དུ་ཕེབས་བཞེད་པ་ན། དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྤྱན་དྲངས་ཏེ། གསེར་ཁྲིའི་སྟེང་ནས་བསྟན་པའི་རྩ་བ་སོ་སོར་ཐར་བའི་མདོ་འཆད་པ་སོགས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར། དེ་ནས་བཀའ་གདམས་བསྟན་པའི་འབྱུང་གནས་རྭ་སྒྲེང་དུ་ཕེབས་ཏེ། གཉུག་མར་གནས་པ་དང་། ཕྱོགས་འདུས་ཀྱི་དགེ་འདུན་བགྲང་བ་ལས་འདས་པ་རྣམས་ལ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར། ཇོ་བོའི་སྐུ་འདྲ་དབུ་ཡོན་མར་གྲགས་པ་ལ་མཆོད་འབུལ་རྒྱ་ཆེན་པོ་དང་བཅས་གསོལ་འདེབས་ཤུགས་དྲག་མཛད་པ་ན། དག་པའི་གཟིགས་སྣང་དང་། ཇོ་བོའི་ཞིང་བསྐུལ་བ་དགྱེས་པའི་མཚན་མ་ངོ་མཚར་བ་མང་དུ་བྱུང་། ཡར་ལམ་དགའ་ལྡན་རབ་རྒྱས་སུ་ཆིབས་བསྐྱོད་དེ། ཞག་15་ཙམ་བཞུགས་ནས་ཆོས་འཁོར་རྒྱ་ཆེར་བསྐོར། དེ་སྐབས་རྒྱལ་བ་མཆོག་གི་སྤྲུལ་པའི་སྐུ་ཐོབ་རྒྱལ་ལྷ་རི་སྒང་དུ་ཕེབས་པ། ཕྱི་ཕྱིར་དུ་མ་གྲགས་ཀྱང་། རྒྱལ་བ་ཡབ་སྲས་གཉིས་ཡེ་ཤེས་སྒྲིབ་པ་མེད་པས་གཅིག་གིས་གཅིག་གསལ་བར་གཟིགས་ཏེ། ལྷ་རི་སྒང་བའི་ཡུམ་སྲས་ཀྱིས་རྗེ་འདི་བ་མཇལ་དུ་བྱོན་པ་ན། རྒྱལ་བ་ཡབ་སྲས་གཉིས་ཞལ་མཇལ་ཏེ། གསང་བ་ཟབ་མོའི་བཀའ་ཆད་མཛད་ཅིང་། མྱུར་དུ་གསེར་ཁྲི་ལ་མངའ་གསོལ་བའི་རྟེན་འབྲེལ་བསྒྲིགས་པར་མཛད་དོ། དེ་ནས་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས་ཏེ། གཞིས་བྱེས་ཀྱི་དགེ་འདུན་བགྲང་བ་ལས་འདས་པ་ལ་ཕྱག་དབང་དང་ཆོས་ཀྱི་འཁོར་ལོ་རིམ་པར་བསྐོར་བར་མཛད་ཅིང་། རྗེ་བདག་ཉིད་ཆེན་པོའི་རྣམ་ཐར་ལྟར། ཤིང་རྟ་ཆེན་པོའི་གཞུང་རྣམས་ལ་སྦྱོང་བ་མཐར་ཕྱིན་པ་ཞིག་མཛད་བཞིན་ནས། རྣམ་འགྲེལ་གྱི་རིགས་ལུང་གོང་འཕེལ་ཐོག་མངོན་རྟོགས་རྒྱན་ཐུགས་ལ་བཟུང་སྟེ་ཕར་ཕྱིན་གྱི་གསན་སྦྱོང་དང་། དབུ་མ་འཇུག་པ་ཐུགས་ལ་བཟུང་སྟེ་དབུ་མའི་གསན་སྦྱོང་དང་། འདུལ་བ་མདོ་རྩ་བ་ཐུགས་ལ་བཟུང་སྟེ་འདུལ་བའི་གསན་སྦྱོང་དང་། མངོན་པ་མཛོད་ཐུགས་ལ་བཟུང་སྟེ་མངོན་པའི་གསན་སྦྱོང་རྣམས་དང་། རྒྱ་གར་མཁས་པའི་གཞུང་རྣམས་དང་། རྗེ་ཡབ་སྲས་ཀྱི་གཞུང་རྣམས་ལ་ལེགས་པར་གཟིགས་ཏེ་མཐའ་ཆོད་པར་མཛད་ཅིང་། འཛམ་བུའི་གླིང་གི་སའི་ཆ་མཐའ་དག་ནས་འདུས་པའི་ཆོས་དོན་གཉེར་བ་རྣམས་ལ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་མདོ་སྔགས་ཀྱི་ཆོས་མཐའ་ཡས་པ་བརྒྱུད་མར་སྩལ། བསྟན་པའི་གསལ་བྱེད་རྗེ་ལྕང་སྐྱ་རིན་པོ་ཆེ་ནས་སྐུལ་མ་མཛད་པ་ལྟར། སྔགས་ཁང་དུ་བདེ་མཆོག་གི་ཆོ་ག་གསར་འཛུགས་མཛད་རྒྱུར། སྔགས་པ་ཚོགས་ཡོངས་ལ་བདེ་མཆོག་གི་དབང་ཆེན་བསྩལ་ནས་སྔགས་ཁང་དུ་བདེ་མཆོག་གི་ཆོ་ག་འཛུགས་པར་མཛད། སྔགས་པའི་དགེ་བཤེས་བྲག་རིམ་ནས་བདེ་མཆོག་གི་བསྙེན་པ་བྱེད་དགོས་པའི་བཀའ་གདམས་མཛད་དེ། བསྙེན་སོང་མང་དུ་བྱུང་བ་ན། རྗེ་ཉིད་དགུང་ལོ་25་ར་ཕེབས་པ་ཆུ་ཕོ་རྟའི་ལོ་ཟླ་བ་11་པའི་ཚེས་13་གཟའ་སྐར་འཕྲོད་སྦྱོར་ལེགས་པའི་ཉིན་ནས་བདེ་མཆོག་སྒྲུབ་མཆོད་ཀྱི་དབུ་ཚུགས་ཏེ། ཇི་སྲིད་རྒྱལ་བསྟན་ནམ་གནས་ཀྱི་བར་དུ་མི་ཉམས་པའི་བཀའ་གདམས་མཛད། རྗེ་རྒྱལ་བ་གཉིས་པའི་བསྟན་པའི་སྙིང་པོ་གསང་ཆེན་རྡོ་རྗེ་ཐེག་པའི་བསྟན་པ་མཐར་ཐུག་མ་རྒྱུད་ཀྱི་གཙོ་བོ་དཔལ་འཁོར་ལོ་སྡོམ་པའི་བསྟན་པ་གསལ་བར་མཛད་པ་ནི། ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་བ་ཞིག་གོ། དེ་ནས་ས་སྐྱོང་ཞེས་པ་ཤིང་མོ་བྱིའི་ལོ་དུས་འཁོར་གྱི་སྒྲུབ་མཆོད་འཛུགས་པར་མཛད་དེ། ཇི་སྲིད་རྒྱལ་བསྟན་ནམ་གནས་བར་ནག་པ་ཟླ་བའི་ནང་དུ་དུས་འཁོར་སྒྲུབ་མཆོད་ཆག་མེད་ཡོང་བའི་བཀའ་གདམས་མཛད། དེའི་ཚེ་སྔོན་ཤམྦྷ་ལར་རིགས་ལྡན་འཇམ་དཔལ་གྲགས་པས་དྲང་སྲོང་ཉི་མའི་ཤིང་རྟ་སོགས་སྐལ་ལྡན་གྱི་སློབ་མ་བྱེ་བ་ཕྲག་མང་པོ་དཀྱིལ་འཁོར་ཆེན་པོ་འཛུད་པར་མཛད་པ་ལྟར། རྗེ་འདིས་ཀྱང་དཔལ་དུས་ཀྱི་འཁོར་ལོའི་བསྟན་པ་ཆེས་ཆེར་རྒྱས་པར་བྱ་བའི་རྟེན་འབྲེལ་དུ། བཀྲ་ཤིས་ལྷུན་པོའི་དགེ་འདུན་ཚང་མ་དུས་འཁོར་སྒྲུབ་མཆོད་ཀྱི་ཐོག་དཀྱིལ་འཁོར་མཇལ་བ་དང་། རྗེ་ཉིད་ཀྱི་བྱིན་རླབས་ཞུ་བ་བཅས་ལ་གཏོང་བར་མཛད། དེ་སྐབས་གནས་གསུམ་གྱི་དཔའ་བོ་དང་དཔའ་མོ་རྣམས་ཆེས་ཆེར་དགྱེས་པའི་རྟགས་སུ། ནམ་མཁར་འཇའ་སྤྲིན་འཁྲིགས་པ་སོགས་ངོ་མཚར་བའི་ལྟས་མང་དུ་བྱུང་ངོ་། དེ་ནས་རྣམ་འདྲེན་རྒྱལ་བའི་དབང་པོས་སྤྱན་འདྲེན་བྱས་ཏེ་དབུས་ཕྱོགས་སུ་ཕེབས། ཟླ་བ་6་པའི་ཚེས་4། རྒྱལ་བའི་ཆོས་འཁོར་བསྐོར་བའི་དུས་ཆེན་གྱི་ཉིན། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེའི་དྲུང་དུ་རྗེ་འདིས་མཁན་སློབ་སྦྲགས་མ་མཛད། ཡོངས་འཛིན་རིན་པོ་ཆེ་ངག་དབང་ཆོས་གྲགས་ཀྱིས་དེའི་གོ་བ་མཛད། དེ་མོ་སྤྲུལ་པའི་སྐུ་རིན་པོ་ཆེ་སོགས་དགེ་འདུན་གྲངས་ཚང་བའི་དབུས་སུ་རབ་ཏུ་བྱུང་ཞིང་དགེ་ཚུལ་གྱི་སྡོམ་པ་བཞེས་ཏེ། གངས་ཅན་འགྲོ་བའི་མགོན་པོ་ རྗེ་བཙུན་བློ་བཟང་བསྟན་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་དཔལ་བཟང་བོ་ཞེས། ཐུབ་དབང་སླར་ཡང་ཕྱོགས་འདིར་བྱོན་པ་ཇི་ལྟ་བ་བཞིན། ངུར་སྨྲིག་འཛིན་པའི་མཆོག་ཏུ་གྱུར་ཏོ།